ཟླ་10པ་གི་ཚེས་པ་15རེད། ཨ་ནི་ཞོགས་ཀས་འདི་རེད་དེ་འཇམ་དཔལ་དབྱངས་རེད་ཟེར་གི་འདུག་འདི་རེད་དེ་སྒང་ལ་རླུང་རྟ་བཏང་། ཨ་ནི་འདི་ནས་བྲག་ཕུག་མ་རུ་དེ་ག་ནང་ལ་མཆོད་མཇལ་ཞུ་བར་འགྲོ་གི་ཡིན། ཨ་ནི་མུ་མཐུད་ནས་གཟིགས་རོགས་གནང་། ཡ་ད་འགྲོ་ང་ཚོ། ཞོགས་ཀས་ངོ་། ཉི་མ་ཤར་འདུག་ཁྲ་སེང་སེང་བྱས་ནས། བོད་ཟླ་10པ་གི་ཚེས་པ་15རེད། བོད་ཟླ་10པའི་ཚེས་པ་15། December 18། ཨ་ཅག་ག་འདི་ལ། སྔ་དྲོ་བདེ་ལེགས། སྔ་དྲོ་བདེ་ལེགས། བཀྲ་ཤིས་བདེ་ལེགས་ལ་ད། བཀྲ་ཤིས་བདེ་ལེགས། ཨ་ཆོ། ནང་ལ་བཀྲ་ཤིས་བདེ་ལེགས། ཞོགས་པ་བདེ་ལེགས། ཞོགས་པ་བདེ་ལེགས། ང་དང་ཚ་སླེབས་འགྲོ་འདུག་འདི་འཇམ་དཔལ་དབྱངས་ཀྱི་རི་རེད། ཞོགས་ཀས་ཉི་མ་འདི་ནས་ཤར་གི་འདུག་ཁ་སང་བིའུ་འདི་འདི་ག་ས་ཡག་པོ་མཐོང་གི་མི་འདུག་ད་ཕར་ཕྱོགས་ཕྱོགས་ཡག་པོ་མཐོང་འདུག་དེ་ནས་ཕར་ཁ་ཐུག་འགྲོ་ན། ཨ་ནི་མཁའ་འགྲོ་གསང་ཕུག་ལབ་དེ་རེད། ཁ་སང་འགྲོ་ཚར་ཡིན། བརྙན་ཐུང་དེ་ཁ་སང་གི་བརྙན་ཐུང་ནང་གཟིགས་ན་འགྲིག་གི་རེད། དེ་ནས་ཕར་འགྲོ་ན་མཁའ་འགྲོ་གསང་ཕུག་ཡ་གིའི་བྲག་ཕུག་སྒང་ལ་ཡོད། ཨ་ནི་འདི་ནང་ལོགས་ལ་མཁའ་འགྲོ་མན་དཱ་ར་བ་མཚམས་བཞུགས་དེ་རེད་གསུངས་འདུག་མཁའ་འགྲོ་གསང་ཕུག་ཡ་གིའི་བྲག་ཕུག་གི་མ། ད་དེ་ནི་ང་ཚོ་ཕར་རླུང་རྟ་ལ་འགྲོ་ཡ་ཡིན། ཨ་ནི་འདི་ཨ་ཅག་ལྷག་པ་ལགས་རེད། ཀ་ཏ་མན་ཌུ་ནས་ཕེབས་པ་རེད། རླུང་རྟ་ག་འདྲ་ཡག་པོ་བཏང་འདུག་ད་ལྟའི་ང་ཚོ་འགྲོ་བ་ལ་གླིང་གཅིག་གང་ག་फटाफट सक्छौ। दुईजना लाउँदैछ। मिमी। हुँदाखेरि। ཨ་མ་མ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཝ། རླུང་རྟ་བཏང་ཡོད་དོ་སྤུ་གུ་གཉིས་དེ། དེ་ཡ་གི་རེད་ཅེས་གང་། བསང་བཏང་བ་ད། རླུང་རྟ་བཏང་ས་གི་རི་དེ་འགྲམ་བསང་ཅིག་བཏང་གོ། ད་དེ་རི་དེ་མིང་འཇམ་དབྱངས་རི་ལ་འཇམ་དབྱངས་རི། ཁ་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 ཡོད་ས་རེད། གཉིས་ཡོད་རེད་ནི། མེད་མེད་རླུང་རྟ་བཏང་ངས་ཁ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 ་རེད། འདི་རང་ག་པར་འགྲོ་རེད་ཅེ། ད་དེ་གང་ཡིན་ཟེར་འདི་ཚར་གི་མི་འདུག་ཨ། འདི་སླེབས་ཀྱི་མི་འདུག་ཨ། ད་དེ་མ་སླེབས་ན་གར་ཁོ་ར། ཨ་རེད། ཨ་ལེ་ད་གི་ཅི་བོ་རེད། ད་དེ་པུ་ར་ལ་སླེབས་པ་ཅིག་བྱེད་དགོས་ར། ཨ་ནི་སླེབས་ནས་ལྷག་ན་ཨ་ནི་ཁག་ཅིག་ན་མ་རེད། གཅིག་པ་རེད་ད་ག་པ་ག་ན། ཡ་ཨ་ཙི་དེ་དེ་དོན་ཅི་ཞིག་ཡ། འདི་ད་རླུང་རྟ་འདི་བྱེད་ཀྱི་བསྡད་འདུག་དེ་དེ་མེད་སིལ་ད་དེ་སིལ་ཡིན་ཙམ་ལ་ཡིན་ཙམ་དེ་ཡོད་མ་དེ་ཡ་གོ་ཡོད་མ་ངས་ཏག་སེ་ན་ལམ་སང་ཏྲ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 ་སེ་ང་ལེན་ནོ། ཡ་གི་ཅན་རླུང་རྟ་བཏང་གི་ཚེ་རིང་ཚེ་ཆང་ཆང་། ཁོ་ཏུ་དེ་ཡ། རླུང་རྟ་གཉིས་ཡོད་རེད་ལན་གཉིས། འདི་ར་ལན་ཇ་རླུང་རྟ་གོ་འདི་དེ་ན་གོ། ཚོགས་པའི་མ་པ་དེས་ནས། ལ་एकैचोटि फ्याँक्नु ल दुवैजना। ཐེངས་ཤིག་एक, दुई, तिन, लु। एक, दुई, तिन। སངས་རྒྱས་ཆོས་དང་ཚོགས་ཀྱི་བྱང་ཆུབ་ཚོགས་རྣམས་ཀྱིས། སེམས་ཅན་ཐམས་ཅད་བདེ་བ་དང་། སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར། སྡུག་བསྔལ་མེད་པའི་བདེ་བ་དང་དགྲ་དང་མི་འབྲལ་བ། ཉེ་རིང་ཆགས་སྡང་གཉིས་དང་བྲལ། བཏང་སྙོམས་ཆེན་པོ་ལ་གནས་པར་གྱུར། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། ཀི་ཀི་སོ་སོ་ལྷ་རྒྱལ་ལོ། ལྷ་རྒྱལ། ཡག་པོ་ཞེ་དྲག་བྱུང་སོང་། འཇམ་དཔལ་དབྱངས་ཀྱི་རི་ལ་ཚེས་པ་15་ལ་རླུང་རྟ་བཏང་བ་ཡིན། ཁྱེད་རྣམ་པ་གང་ག་སྨོན་ལམ་ཞོགས་ཀས་བསྐྱོན་ན། འདི་དཔེ་ཡག་པོ་བྱུང་སོང་། དེ་རླུང་རྟ་བཏང་ས་ཞེ་པོ་ཅིག་ཡག་པོ་འདུག་འཇམ་དབྱངས་རི་ནས་བྲག་ཕུག་མར་དེ་ག་འགྲོ་གི་ཡོད། དེ་དཀྱིལ་མ་ནས་ལམ་ཁ་དང་། ད་རིང་ཚེས་པ་15་རླུང་རྟ་ཡག་གི་རེད་ག་བཏང་ཚར་ཡིན། དཔེ་ཡག་པོ་བྱུང་སོང་། རླུང་རྟ་དང་ལྷ་རྒྱལ་འཐེན། ད་དེ་ནི་ང་ཚོ་གང་ག་འགྲོ་བཞིན་པ་ཡིན། རི་དེ་ནི་ཁ་ཐུག་འདུག་འགྲོ་ས་ལམ་ཁ་འདུག་འགྲོ་དེ་ཡིན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ནས་འགྲོ་འདུག་བྲག་ཕུག་གི་མ་ནང་ཕ་གི་དགོན་པ་ཅིག་མཐོང་གི་འདུག་འོ་དེ་འགྲམ་ད་ད་ལྟ་བྲག་ཕུག་མར་དེ་ག་ཡོད་རེད། ད་ལྟ་འཇམ་དབྱངས་རི་ནས་མར་འགྲོ་གི་ཡོད་རེད་ང་ཚོ། ནང་པ་དེ་འདྲ་ཅིག་འདུག་ད། Thank you. Bye bye. Bye bye ག་ར་ན། ཊིག་ཊོག་དེ། ཊིག་ཊོག་འགྲོ། ད་ངས་ངོ་མ་ལ་འགྲོ་བཞིན་པ་ཡིན། ངས་ངོ་མ་ས་ཚང་མ་ངོ་མ། ད་དེ་མི་ངོ་མ་དེ་ག་དྲག་པོ་མ་དེ་ག་ལ་འགྲོ་གི་ཡོད་ང་ཚོ། ཚང་མ་ལ། ད་དེ་ནི་ཡར་འགྲོ་དགོས་འདུག་འདུག་ཟེར། དྲག་པོ་མ་དེ་ག་ཧ་ལས། ཧ་ལས་ཤི། དྲག་པོ་མ་རུ་དེ་ག་ལ་ཡོད་སོང་། ཨ་ར་ག་ནས་ཀྱི་ཏིང་ཏིང་ཏིང་། སྔ་འགྱུར། སྔ་འགྱུར་རྙིང་མ་མ་ར་དེ་གའི་འཆི་མེད་རྟག་བརྟན་ཆོས་གླིང་། སྡིག་པ་ཅི་ཡང་མི་བྱ་ཞིང་དགེ་བ་ཕུན་སུམ་ཚོགས་པ་ཡིན། རང་གི་སེམས་ནི་ཡོངས་སུ་འདོད་པའི་ནི་སངས་རྒྱས་བསྟན་པ་ཡིན་ཟེར། ད་བོད་སྐད་ནས་དབྱིན་ཇི་སྐད་ནས་གང་ག་བྲིས་ཤག་དྲག་པོ་མ་ར་དེ་གའི་ཚང་མ། མི་ཚེ་ཡི་རིང་རིག་འཛིན་གྲུབ་པའི་ཚེ། མགོན་པོ་ཚེ་དཔག་མེད་ཀྱི་ཕྱིར། སྐྱེ་འཆི་མེད་པ་རྡོ་རྗེའི་ལུས་སུ་གྱུར། འཆི་མེད་པའི་དངོས་གྲུབ་ལ་སོགས། འདི་ནས་མར་འགྲོ་དགོས་རེད། འདི་ནས་ཡར་འཛུལ་འགྲོ་གི་ཡོད་ནང་ལོགས་ལ། འདི་ནང་ལོགས་འཛུལ་འགྲོ་གི་ཡོད། མ་བླ་མ་མ་བྱས་ཡུན་རིང་ཕྱིན་སོང་། མར་ད་ལྟ་མ་རེད། རྗེས་ལ་ཡིན་ད། ཨོ་ལེགས་ལེགས་བླ་མ། འདི་ནི་ཡིན། གནས་འདི་ཡག་པོ་མཇལ་རོགས་གནང་། བྲག་ཕུག་མར་དེ་ག་ནང་ལོགས་རེད། ཚེ་སྒྲུབ། ཚེ་གི་བུམ་པ་འདི་ནང་ལོགས་ཡོད་རེད། ད་ལྟ་ཅན་ལ་དེ་རིང་བྱུང་བ་ཞུ། ཚེ་བུམ་མཇལ་ཁ་ཕེབས་སོང་ཁོང་རྣམ་པ་ཚོ། དེ་འདྲ་ར་ཤི་ལ་བ། འདི་ག་རེ་ཧ་གོ་ཡ། འོང་པ་ཚོ་ག་ར། ནང་ནས་སྤུག་དེ་ལ་ཁུ་ལ་དེ་ལ་ཚེ་ཐར་བཏང་ཡ་ལ་གཡུག་ཡག་འདུག་ཨ་ནི། ཨ་ལེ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 ། ད་ཁོ་ཚོ་ཁ་ལག་ཟ་ཤེས་པ་ཤི་འགྲོ་བ་ངས་ཚང་མ་ཧ་གོ་ནས་གསོ་འོས། ཨ་ལེ་ལེ། དེ་ཆུང་ཆུང་ཡོད་འདི། འདི་ད་ཆུང་ཆུང་ཡོད་ཤེས་ཚང་མ། ད་ག་པར་བཏང་འགྲོ་བ་ལེ། ད་ངས་འདི་ལ་ཁ་ལག་དེ་གསོ་དགོས། འདི་ཚེ་བུམ་དེ་རེད། སྔོན་མ་ཡིན་ན་ད་ནང་ལོགས་མཇལ་ཁ་བཏང་གི་ཡོད་རེད་བ། ད་ནང་ལོགས་མཇལ་ཁ་བཏང་གི་མི་འདུག་ཁོ་རང་དེ་ནས་མཇལ་རེ་ཞིག་ལོག་ཕྱིན། ཚེ་བུམ། ཏི་ཀ་ཏི་ཀ། ཨོ་ཡ། ཨོ་ཡ། Let's go. माथि गएको। फोटोहरू भित्र नतान्नुहोस् है दाइ। ल ल, तान्दैन, तान्दैन। हुन्छ, भिडियो गरिरहनु। कहाँ गरेछ, के भन्छौ? गरेकै छैन। ल ल, हुन्छ। ལ་ལ་འོང་ད། ངས་བི་ཌིའོ་ཐུང་ཐུང་འདི་ནས་ཆོག་མཆན་ཞུ། དེ་ནི་གུ་རུ་རིན་པོ་ཆེ་གི་ཞབས་རྗེས་དང་དེ་ཚོ་རེད་ཟེར་གི་འདུག་དེ་ནི་ཡང་རྩེ་དེ་གུ་རུ་རིན་པོ་ཆེ་གི་དབུ་ཞྭ་རེད་ཟེར་གི་འདུག་ར། འདི་ལ་གུ་རུ་རིན་པོ་ཆེ་ཚེ་སྒྲུབ་དང་གུ་རུ་རིན་པོ་ཆེ་དང་མན་དཱ་ར་བ་གཉིས་ཚེ་སྒྲུབ་བྱེད་དུས། ཨ་ནི་ནོར་ལྷ་དངོས་སུ་ཕེབས་ནས་ཨ་ནི་འདི་ནོར་གྱི་འདི་གནང་བ་རེད་གསུང་གི་འདུག་ཨ་ནི་འདུག་ཅེས་གནང་བ་རེད་ཟེར་ར། ཨ་ནི་འདི་ལ་ཚེ་སྒྲུབ་བྱེད་དུས་ཙམ་པ་ལ་ཚེ་གི་བདུད་རྩི་འདི་འདུག་མ། བབས་པར་ལབ་ད་ཚེ་གི་བདུད་རྩི་དེ་འོ་མ་ཁོལ་གྱི་ནང་བཞིན་ཁོལ་ནས་མར་བབས་པར་ཟེར་འདུག་ད་དེ་ཚོ་དེ་འདི་ཁོལ་བའི་རྟགས་འདྲ་བོ་དེ་ཚོ་དེ་འདི་ནས་རེད་འདུག་འདི་གུ་རུ་རིན་པོ་ཆེ་འདིར་བཞུགས་དུས་ཙམ་པ་ལ་ནི་ལྷ་དབང་ཕྱུག་ཤི་བ་ལབ་ཀྱི་རེད་བ། ཤི་བ་ལ་ནི་ག་ལབ་རེད། གནས་འདི་ལ་གཙང་མ་བཟོ་མཁན་དང་བདག་པོ་རྒྱག་མཁན་བཞག་པ་རེད་གསུང་གི་འདུག་ས། འདི་ཕྱིན་འདི་འདྲ་བྱུང་བ་རེད་ས། ད་འདི་ལ་གནས་ཁོ་རང་ཚོ་རྒྱ་གར་དེ་ཚོ་གི་གནས་ཤི་བ་གི་གནས་བརྩི་ཡ་རྒྱུ་མཚན་འདི་རེད་ཟེར་གི་འདུག་འོ་དེ་འདྲ་རེད་ས། ད་ཁོ་ཚོ་ཤི་བ་བརྩི་དགོས་རྒྱུ་མཚན་ཅིག་འོ་དེ་འདྲ་རེད་ས། ད་དེ་ཚོ་ནོར་གྱི་འདི་རེད་ཟེར་གི་འདུག་ད་དེ་ལ་སྨོན་ལམ་སོ་སོ་གི་སྨོན་ལམ་འདོད་དོན་ག་རེ་བཏབ་ཀྱི་ན་ནི་དོན་དག་འགྲུབ་ཀྱི་རེད་ཟེར་གི་འདུག་དེ་ནོར་བུ་གི་རིགས་རེད་ཟེར་གི་འདུག་ད་ནོར་ལྷ་འོ་དེ་འདྲ་རེད་ཟེར་གི་འདུག་ཛམ་བྷ་ལ། འོ་ཡ་ད་གཞན་པ་ཡིན་རྒྱག་གིན་ད། བཞི་འདུག་ཀ་བ་གཅིག་བྱས། ཀ་བ་གཉིས་བྱས། ཀ་བ་གསུམ། ཀ་བ་བཞི། ད་དེ་རྒྱལ་ཆེན་རིགས་བཞི་རེད་ས། རྒྱལ་ཆེན་རིགས་བཞི། འོ་དེ་འདྲ་རེད་འདུག་ད་དེ་ནི་འགྲོ་གི་ཡོད་ད། ད་དེ་ལ་ཁོ་ཚོ་དབང་ཕྱུག་གི་གནས་དེ་དེ་བརྩི་གི་འདུག་ད་དེ་དབང་ཕྱུག་གི་དེ་བརྩི་གི་འདུག་དབང་ཕྱུག་གི་གནས་དེ་བརྩི་གི་རེད། འདི་བླ་མ་ག་རེ་རེད་ད་འདི། འདི་ཚོ་ཅི་ཟེར་གི་འདི་ཚོ་ད་བར་དོ་གི་སྒྲིབ་པ་སྦྱོང་བརྡར་ཟེར་གོ་བར་དོ། ག་རེ་བར་དོ་གི་སྒྲིབ་པ། བར་དོ་ནང་འགྲོ་གི་ར། ཨོ་བར་དོ་གི་སྒྲིབ་པ་སྦྱོང་བརྡར། ད་འདི་བར་དོ་གི་སྒྲིབ་པ་སྦྱོང་བརྡར་རེད། བར་དོ་ནང་དཀའ་ལས་མྱངས་པ་རེད་ཟེར་གོ། ད་འདི་བར་དོ་གི་སྒྲིབ་པ་སྦྱང་ས་རེད་ལབ་དགོས་པ་རེད་ས། ད་འདི་དཀྱིལ་མ་ལ་འགྲོ་ན། བར་དོ་གི་སྒྲིབ་པ་སྦྱང་ས་རེད་ས། སྒྲིབ་པ་སྦྱང་ས་རེད་ས། བར་དོ་གི་སྒྲིབ་པ། བར་དོ་གི་སྒྲིབ་པ་སྦྱང་ས། མ་མགོ་པུ་ར་ཝལ་ལོ། ཧུན་ཙ་ཧུན་ཙ་ལ་ལ། ཡ་ཇུ་ཇུ། མ་ནང་ལ་མངལ་གྱི་སྒྲིབ་པ་ཡོད་ར། མངལ་གྱི་སྒྲིབ་པ་སྦྱང་ས་རེད་ཟེར་གི་འདུག་དེ་ནི་ཇུ། མངལ་གྱི་སྒྲིབ་པ་སྦྱང་ས་རེད་ཟེར། དེ་ནི་མ་འཛུལ་ཡ། དེ་ནི་མ་འཛུལ་ནི། ཁོང་དེ་ཨོ་ཡ། ཅི་ཀོ། ནས་ཐོན་ཡོང་གི་རེད། ང་ལ་ནི་བྱེད་པ། བར་དུ་ཤོར་ལ་ད། མ་ཐོན་ཐོན། ཐོན་ཐོན་ཐོན། ང་ལ་གི་བྱེད་པ་བྱུང་ས། ཨོ་ཡ། དམ་ཚིག་ཉམས་ན་འདི་གི་སྒྲིབ་པ་དག་ས་རེད་ས། དེ་ནི་ཡར་འཛུལ་འདུག་ད་ཐོན། ད་ཐོན་བྲག་ཕུག་དཀྱིལ་མ་ནས། བྲག་ཕུག་དཀའ་ལས་ཁག་ཤོས་ནས། དཀའ་ལས་ཁག་ཤོས་ནས། འདི་དཀའ་ལས་ཁག་ཤོས་དེ་རེད་ད་འདི། དེ་ནས་ཐོན། ཨོ་འདི། ཚང་མ་ཚང་མ་རེད། ངས་ཀའོ་ཏེས་གོ་ཨ་ཅག་ཨོ་ད་དེང་སང་ངས་བརྗེ་བ་འགྲོ། འདི་དབུ་གོང་ཅིག་འདུག་འདི་ནི་མང་ཆེ་ནི་དམྱལ་བའི་སྒྲིབ་པ་དག་ཡ་རེད་ཟེར་གྱི་འདུག་འདི་ནི་མང་ཆེ་འགྲེལ་བཤད་ཚར་བ་འདྲ་བོ་ཅིག་ཡིན། ད་དེ་རྒྱབ་ལ་འགྲེལ་བཤད་ཅིག་འདུག་ར། འདི་བརྙན་ཐུང་གླེང་བཅུག་མི་འདུག་ཡིན་ནའི་ངས་སྒང་དེ་ནས་གླེང་ཡ་ཐབས་ཤེས་བཏང་འདུག་འདི་དེ་ད་གི་ཚེ་གི་དུས་ཚོད། ཚེ་གི་དུས་ཚོད་མར་ལུས་པ་རེད་ཟེར་གྱི་འདུག་ད་འདི་རེད། ཚེ་གི་དུས་ཚོད་དེ་ཚེ་གི་དུས་ཚོད་དེ་འོ་ནས་མར་ལུས་པ་རེད་ལུས་པ་རེད་ཟེར། ད་དེ་འདི་ཚོ་རེད། འོ་དེ་ཚོ་རེད། འོ་དེ་འདྲ་རེད། འདི་རྒྱལ་ཆེན་རིགས་བཞི། དེ་གཅིག་འདུག་གཅིག་གཉིས། གསུམ་བཞི། འདི་རྒྱལ་ཆེན་རིགས་བཞི་བྱས། རྒྱལ་ཆེན་རིགས་བཞི་གིས་ལྷ་དབང་ཕྱུག་ལ་སྲུང་བྱས་ནས་བསྡད་པ་རེད་ཟེར་གྱི་འདུག་ད་འདི་ལྷ་དབང་ཕྱུག་གི་གནས་རེད་འདུག་ཨ་ནི་ཕ་གི་ལ་རྡོ་གཅིག་མཐོང་གི་འདུག་རྡོ་ཆུང་ཆུང་དེ། དེ་ལ་རྡོ་གཉིས་ཡོད་དེ་སོང་། ད་ངས་སྒང་ནས་རྒྱག་རོགས། སྒང་ནས་རྒྱག་རོགས། བྲིས་པ་དང་བྲིས་པ། དེ་འདུག་དེ། དེ་གཉིས་འདུག་དེ་ག་རང་ཁ་ཐུག་འདུག་དེ། འོ་དེ་ཚུར་ཕྱོགས་དེ་རྡོ་རྗེ་ཕག་མོ་རེད་ཟེར། ཕར་ཕྱོགས་དེ་ཨ་ནི་རྟ་མགྲིན་རེད་ཟེར། ད་དེ་ལྷ་དྲག་པོ་རེད་བ། དེ་ལ་ཨ་ནི་གནོད་སྦྱིན་དེ་ཚོ་གི་གནོད་པ་སྐྱེལ་ག་གུ་རུ་རིན་པོ་ཆེ་གནོད་པ་སྐྱེལ་ག་སླེབས་ཡོང་དུས་ཙམ་ལ་འདི་གུ་རུ་རིན་པོ་ཆེ་དང་ཨ་ནི་མན་དཱ་ར་བ་གཉིས། ཨ་ནི་སྲུང་མ་གཉིས། ཨ་ནི་དེ་རྟ་མགྲིན་དང་རྡོ་རྗེ་ཕག་མོ་གི་སྐུར་བཞེངས་ནས་ཨ་ནི་དེ་ཚོ་དམ་ལ་བཏགས་པ་རེད་ཟེར་གི། ད་དམ་བཏགས་ས་དེ་རྒྱབ་ལོགས་ལ་ཡོད་རེད་ཟེར། འདི་ཀླུ་ཡོད་དེ་རྡོ་ཆེན་པོ་ཅིག་འདུག་འདི་ཀླུ་རེད་ཟེར། ཀླུ་གི་རྒྱལ་པོ་ཆེན་པོ་ཅིག་དང་ཁོ་རང་གི་དེ་གུ་རུ་རིན་པོ་ཆེ་རོགས་པ་བྱེད་ག་སླེབས་རེད་ཟེར་གི་འདུག་འོ་དེ་འདི་རེད་ཤག་འདི་སྒང་དེ་བ་བཀྲ་ཤིས་རྟགས་བརྒྱད་དང་རྒྱལ་མཚན་སྣ་བདུན་རེད་ཟེར་གི་འདུག་དེ། བཀྲ་ཤིས་རྟགས་བརྒྱད་དང་རྒྱལ་མཚན་སྣ་བདུན། འོ་དེ་འདྲ་རེད་ཤག་འདི་ནང་གི་གནས་དེ་དེ་འདྲ་དེ་འདྲ་རེད། འོ་བྱས་ནས་ཟེར་གྱི་ན་འདི་ལ་ཉི་མ་རང་བྱུང་ཡོད་རེད་ཟེར་གི། གོ་གོ་ཅིག་ཅིག་ཅིག་ཉི་མ་རང་བྱུང་ཟེར་ཡ་འདི་དབང་ལ་ནག་པོ་འགྲོ་གི་འདུག་འདི་ད་ག་རང་བྱུང་རེད། དེ་ནི་དེ་རྡོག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 ་དེ་གང་ག་ཚེ་དཔག་མེད་ཀྱི་ཚེ་དར་རོ། ད་དར་རོ་དེ། ད་དར་རོ། ལ། ཨོ། འདི་གང་ག་ད་དར་རེད་ཚེ་དཔག་འདི་རིང་པོ་དེ་ད་དར་རོ། ལགས་སོ། གཞན་པ་ཡོད་རེད་པས། ལ། སྐུ་བརྒྱ་རང་བྱུང་། ཨ་ནི། ཨོ། འདི་ཀྱང་ག་རེ། ཚེ་དཔག་མེད་སྐུ་བརྒྱ་རང་བྱུང་འདི་ཡ་རོ། ཨོ། ཨ་ནི། སྐུ་གི་རྒྱབ་རེད་བ། གཟུགས་པོའི་རྒྱབ་ལོགས། གཟུགས་པོའི་རྒྱབ་ལོགས་རང་བྱུང་རེད། དེ་ཊོར་ཆི་སྤར་ས་དེ། གུ་རུ་རིན་པོ་ཆེ་དབུ་རུ་བ། ཨོ་ཡ་དེ་སོ། དེ་ཡ་གི་རྡོག་རྡོག་འདྲ་བོ་ཞིག་འདུག་དེ་གུ་རུ་རིན་པོ་ཆེ་རིགས་ལྔ་རེད་ས། དབུ་གི་སྒང་ལ་རིགས་ལྔ། ཨོ་དེ། དེ་དེ་མ་རྡོག་རྡོག་རྡོག་དེ་གང་ག་ད་དར་རེད་ཟེར། དེ་གཟུགས་པོ་ཡི་རྒྱབ་ལ་ར་བེག་སའིཌ། ཨོ་དེ། གཟུགས་པོ་ཡི་རྒྱབ་ཀྱི་པར་ཅིག་འདྲ་བོ་ར། ཨོ་དེ་རེད་ཟེར། རྒྱབ་རྗེས་ལ་ར། ཨོ་དེ། འདི་གང་དེ་དེ། ཨོ་དེ་འདྲ་རེད་འདུག་འདི་དཀྱིལ་མ་ཡག་པོ་ལྟ་གི་ན་ཉི་མ་རང་བྱུང་དེ་ད་ག་རང་བྱུང་དེ་འདུག་ཉི་མ་རང་བྱུང་དེ་ད་ག་རང་བྱུང་དེ་དཀྱིལ་མ་ལ་ཡག་པོ་དེ་ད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 ེ་སྒོར་སྒོར་ཆུང་ཆུང་ཅིག་འདུག་སྒོར་སྒོར་ནག་པོ་འདྲ་ཞིག་དེ་འདུག་ཨོ་དེ་སྒོར་སྒོར་ཅིག་མཐོང་གི་འདུག་ཨོ་དེ་ཉི་མ་རང་བྱུང་རེད་ཤག་སྒོར་སྒོར་ཅིག་མཐོང་གི་འདུག་བས། དཀྱིལ་མ་ཏག་ཏག་ལ་ཡོད། དེ་བ་སེར་ནག་པོ་འདྲ་ཞིག་དེ་ད་ག་རང་བྱུང་རེད་འདུག་ཨོ་ལ། ཨོ་ད་དེ་ནས་དེ་འགྲེལ་བཤད་ཡག་པོ་བྱུང་སོང་། भरेतिर आउनु, भरे। भरे 5बजेतिर सफा गरेको बेलामा आउनु। एकछिन खुलाइदिन्छ है। ངས་དེ་སྒྲུབ་ཕུག་ཚར་སོང་། ད་མར་འགྲོ་གི་ཡིན། འདི་བ་ལ་སྒྲུབ་ཕུག་ཆེན་པོ་ཅིག་འདུག་ཨ། འདི་བདུད་མོ་འདུལ་ས་གི་སྒྲུབ་ཕུག་རེད་ཟེར། ད་གི་འདི་གམ་གུ་རུ་རིན་པོ་ཆེ་དང་མན་དཱ་ར་བ་གཉིས། རྟ་མགྲིན་དང་རྡོ་རྗེ་ཕག་མོ་གི་སྐུ་རུ་བཞེངས་འདུག་ཨ། རྡོ་སྟེང་ཡིན་པ། འོ་དེ་བྱས་ནི་ཁོ་ཚོ་གཉིས་ཀྱིས་དེ་ནི་ཁྲོ་བོ་བཞེངས་འདི་བ་ལ་ད་ལྟ་འདི་ཡང་ཚོ་བདུད་མོ་ཅིག་བཏུལ་བ་རེད་ཟེར། འོ་འདི་ད་འདི་བ་བྲག་ཕུག་དེ་བདུད་མོ་འདུལ་ས་གི་བྲག་ཕུག་རེད་ཤག་མར་མཇལ་ཁ་འགྲོ་གི་ཡིན། འདི་རྒྱབ་ཀྱི་རི་དེ་དུ་རླུང་རྟ་ཁ་ཤས་ཅིག་རེད། དེ་ཨ་ནི་ཕྱག་ན་རྡོ་རྗེ་རི་ནི་ཕྱག་ན་རྡོ་རྗེ་ལ། འདི་ལ་ལ་ཕིང་འགྲོ་བ་འདྲ་འདི་འདྲ་ཅིག་འདུག་མར་བབས་ས་འདི་ལ། འདི་མཆོད་མེ་འདུག་ད་མཆོད་མེ་དཔེ་གཙང་མ་ཡག་པོ་འདུག་གསར་པ་རེད་ས། མཆོད་མེ་རེད་ས། དཔེ་སྒོར་མོ་1000་དང་སྒོར་མོ་2000་རེད། སྐྱབས་བཅོལ་ན་ནེ་པ་ལི། ད་ཅི་ང་ཡིན་ཏེ། ཇ་ཉག་པ་ཞིམ་མདོག་ཁ་པོ་ཅིག་བཟོ་འདུག་ད། ཇ་ནས་ཇ། ནོར་བུ་ཅི། Thank you. ཐུགས་རྗེ་གནང་ལ། Thank you. ཇ་राम्रो बनाएछ। ཡ་ད་གསོལ་ཇ་མཉེས་པོ་གནང་གོ། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྐྱོབ་པ་བླ་མེད་དམ་ཆོས་རིན་པོ་ཆེ། འདྲེན་པ་བླ་མེད་དགེ་འདུན། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་ཕུལ་ལོ། འདི་མཆོད་རྟེན་ཅིག་འདུག་པད་སྤུངས་མཆོད་རྟེན་ཞེས། པད་མ་སྤུངས་པའི་མཆོད་རྟེན། གུ་རུ་རིན་པོ་ཆེ་གི་དབུ་ཞྭ་ཡོད་རེད་ཟེར་གྱི་འདུག་གནས་དེ་ཨ་འདུག་ཡོད། ཨ་ཙ། དེ་ཚང་མ་རང་དུ་ད་གཟབ་གཟབ་མ་བྱས་ན་ངས་མགོ་སྐོར་ཏག་ཏག་བཟོས། དེ་གང་འདུག་དེ་ལ་གུ་རུ་རིན་པོ་ཆེའི་དབུ་ཞྭ་ཟེར་འདུག་ཀརྨ་པ་གི། འདི་གུ་རུ་རིན་པོ་ཆེའི་དབུ་ཞྭ་མཇལ་ཁ་ཕེབས་སོང་། རླུང་རྟ་ཨེ། རླུང་རྟ་ལོག་རེ་མ་ཏི་ཡི་ཏུ་པ་བན་དེ་ལོ། མ་ཡང་པར་ཡར་དེ་ཚུལ་ལོ། ལོ་ལོ། ཨོ་ཡ། ཨ་དོ་རེ་རེ་ཏོ། དོ་རེ་རེ་ཏོ། དེ་ཡ་གི་རི་རྩེ་ལ་བཏང་ཡིན་ད། ཨ་ནི་ཁ་ཐུག་སྙོམས་སྙོམས། ད་འདི་ལ་ཕྱག་ན་རྡོ་རྗེ་གི་རི་ལབ་ཀྱི་འདུག་རི་དེའི་མིང་ལ། ཁྱེད་འགྲོ་འདུག་རླུང་རྟ་བཏང་ངེ། ཨོ་བི་ཏ་རེ་རེ། ཨོ་ད་འདི་ཚ་བ་གེ་རེ་བི་ལུ། རླུང་རྟ། ཨོ་དེ། དེ་མཐོང་གི་དེ། དེ་འདམ་དེ། དེ་དོ་དེ་དེ་དེ། དེ་དོ་དེ་དེ། དོ། རྒྱབ་ལོགས་ཀྱི་བྲག་ཕུག་དེ་ནང་ལོགས་འཛུལ་གྱི་ཡིན། འདི། དེ་གཡུ་ཡི་དུང་ལགས་རེད། གཡུ་དུང་ད་ཡིན་ངེས། གཡུ་ཡི་དུང་། འདི་ནང་ལོགས་དེ་འཛུལ་ཡོད་རེད། འདི་གཡུ་དུང་ལགས་རེད། འདི་ལ་གཡུ་གི་དུང་། ད་འདི་བུས་ན་ནི་སྐད་རྒྱག་གི་རེད། གཡུ་དུང་། གཡུ་གི་དུང་རེད་ཤག་ད་འདི་མི་མང་པོ་ཅིག་བུད་འདུག་ཨ། འདི་བཞིན་སེ་ནི་ཊའི་ཛི་བྱེད་པ། དེབ་གཅིག་ལ། ལ། ཨོ་ཧོ་ཡོང་ས་མ་རེད། འོ་དེ་འདྲ་བྱེད་ཀྱི་རེད། གཡུ་ཡི་དུང་། གཡུ་དུང་། གཡུ་དུང་ལ་འགྲོ་འདུག་ལ། གཡུ་ཡི་དུང་། ད་དེ་འདྲ་ཡོད་རེད། ད་དེ་ནང་ལ་འཛུལ་རོགས། ཡག་པོ་བྱས་ནས་བྱེད་རོགས་གནང་། ད་དེ་ནང་ལ། ད་འདི་གུ་རུ་རིན་པོ་ཆེ་གི་བདུད་མོ་དམ་ལ་བཏགས་ས་རེད་ཟེར། གུ་རུ་རིན་པོ་ཆེ་དང་ ལྷ་ལྕམ་མན་དཱ་ར་བ་གཉིས་ཀྱིས་བདུད་མོ་དམ་ལ་བཏགས་ས་གི་གནས་དེ་རེད་ཟེར་གི་འདུག་ཨ་ནི་གུ་རུ་རིན་པོ་ཆེ་དང་ཁོང་རྣམ་པ་གཉིས། ཨ་ནི། དེ་ནས་ནས། ཨ་ནི། དེ་ནས་ནི་ངས་ཡར་མར་འཐེན་མ་ཐུབ་ན་ནི་ཡང་པ། ངས་བཀག་པ་ས། དེ་ནས་ནི། ནང་ལོགས་ལ་དེ་འདྲའི་ཐུབ། ཡོ། ནི་ཡ། ཁ་ཁོ་གི་ནང་ལ། དེ་ཐིགས་པ་རྒྱག་དང་ཐིགས་ཆུ། ཐིགས་ཆུ། ནང་ལོགས་ལ། དེ་འདྲའི་འདུག་ད། མེ་ཁྱིམ་པ་ཅམ་དྲག་ཅིག་འདུག་ཨ་ལེ། ཁྲོག་ཁྲོག་ཁྲོག་རེད། བྱིའུ་གི་དེ་རང་ཏག་ཏག་ཁྲོག་ཀྱང་། ད། མེ་ཁྱིམ་པ་ང་ཚོ་ལ་གནས་བཤད་རྒྱག་དགོས་ད། འདིར་གནས་བཤད་རྒྱག་ཧོས། ཁ་ལག་ཟ་ག་ཕྱིན། ཡང་། དེ་ཡེ་ཤེས་ཀྱི་སྤྱན་གསུམ་ཡོད་ར། དེ་དཀྱིལ་མ་དེ་དེ་རེད་ཟེར་ར། དཀར་པོ་ཡི་གེ། ཨོ་དེ་ཨི་ཁུང་དེ། དེ་ནང་ལོགས་ལ་དེ་དུང་རང་བཞིན་ཅིག་ཡོད་རེད་དེ་རེད་ཟེར། ད་དེ་ནས་དེ་སྤྱན་རྒྱག་གི་ད་དེ་སྤྱན་དབྱིབས་རྒྱག་གི་ད། ད་དེ་འདྲ་རེད་ཟེར། ད་དེ་འདི་དེ་གུ་རུ་རིན་པོ་ཆེ་ཕྱག་གི་རྡོ་རྗེ་རེད་ཟེར། འདི་དེ་ཞལ་བུམ་རེད་ཟེར། ཞལ་བུམ་བྱས། ནི་ཞལ་བུམ་གཅིག་དེ་ལ་འདི་རེད་ཟེར་ཏེ། རེད་ཅེས་ཞུ་རེད་ཟེར་ཏེ་དེའི་སྐུ་གཟུགས་ཡོངས་རྫོགས་རེད་ཟེར། ང་ཚོ་བྱས་བྱས་ནི་འདི་རིང་མ་ནི་ཁ་ཊམ་རེད་ཟེར། ནི་ཁ་ཊམ་ཟེར་བ། དེ་བྱས་ཏེ་དེ་རིང་ཡ། དབུ་དེ་ཡ་དང་ཟེར་ཏེ་རེད་ཟེར། དེ་འདྲ་ཞིག་གསུངས་སོང་ཟེར་ད་ལྟ་རང་ང་ལ་དེ་རིང་ཞིག་གསུངས་སོང་། དེ་ནས་དེ་སྡེ་པ་ལ་ཡང་ཅིག་གོ་རེད་ཟེར་ན། ཕ་གི་བླ་མ་མཁན་པོ་རྡོ་རྗེ་དེ་བསྟན་ད། དེ་འདི་རྡོ་རྗེ། རྡོ་རྗེ་རང་བྱོན། ཨོ། འདི་རྗེས་ལ། ཨོ། ད་འདི་ཞབས་རྗེས་རང་བྱོན་རེད་ཟེར། དེ་ཞབས་རྗེས་རང་བྱོན་རེད་ཟེར། འདི་གཞན་པ་མཁན་པོ། ད་འདི་དེ་ཕྱག་རེད་ཟེར་ཕྱག་ཕྱག་དེ་ནི་པ་ནི་ཕྱག་རྗེས་དེ་རེད་ཟེར། འདི་དེ་ཡང་ཕྱག་རྗེས་རེད་ཟེར། ཕྱག་རྗེས་ལག་པའི་བར་རྗེས། རེད་ཟེར། ཨོ་དེ། ཨོ་དེ་སོང་། དེ་ད་འདས་ཀྱི་ཟེར་ད། དེ་ད། འདི་རྡོ་རྗེ་ཕག་མོ་རེད་ཟེར། འདི་རྡོ་རྗེ་ཕག་མོ་ཟེར་ར། དེ་འདི་རྡོ་རྗེ་ཕག་མོ་གི་བྷ་ག་ནས་བྱང་སེམས་འབབ་རྒྱུ་རེད་ཟེར། ཨ་ལས། དེ་འདི་རྡོ་རྗེ་ཕག་མོ་གི་བྷ་ག་གི་རང་བྱོན་རེད་ཟེར། ཨ་ལས། དེ་རེད། དེ་འདི་ནི་རྡོ་རྗེ་ཕག་མོ་སྐུ་གཟུགས་དེ་འདི་རེད། དེ་ཕྱག་ཞལ་ངོ་དེ་དེ་རེད་བ་ལས་དེ་རེད། ནི་ཟེར། རེད་རེད། དེ་འདི་བས་ལ། དེ་འདི་བས་ཕེབས་དང་། དེ་ལ་ཡང་རྡོ་རྗེ་འདུག་ཨ་དེ། རྡོ་རྗེ་འདུག་ཨ། དེ་ལ་ཡང་རྡོ་རྗེ་རང་བྱོན་གྱི། འདུག་འདུག་འདུག་དེ་རྡོ་རྗེ་རང་བྱོན་རེད་ཟེར། འདི་འདྲ་པོ་གསུངས་ཏེ་བཞག་སོང་། འདི་མཁའ་འགྲོ་བརྡ་ཡིག་རེད་ཟེར། ཨ་ལས། འདི་ཚང་མ་མཁའ་འགྲོ་བརྡ་ཡིག་གུ་རུ་རིན་པོ་ཆེ་ལ་གསོལ་འདེབས་བྱུང་བའི་མཁའ་འགྲོ་བརྡ་ཡིག་རེད་ཟེར། དེ་འདྲ་ཅིག་རེད་ཟེར། འདི་གཞན་པ། འདི་བ་གཞན་པ་གཞན་པ་གང་དགོས། ད་འདི་རེད། ད་འདི་ཡིན་འདི་ད། འདི་ཚེ་རིང་རྣམ་དྲུག་རེད་ཟེར་ཏེ། འདི་ཚེ་རིང་རྣམ་དྲུག་རེད་ཟེར་ཏེ། ཡིན་འདི་ཚེ་རིང་རྣམ་དྲུག་ཟེར། དེ་ནས་འདི་འདི་བ་གི་འདི་བ་ལ་གཏེར་གྱི་སྦས་རེད་ཟེར། ནི་ཁོ་འདི་ནི་གཏེར་དེ་ནས་སྦས་ནས་འདི་ཕྱག་ཕྱག་ཚུགས། ཁོ་ཚོ་དང་བཞི་ཡིན་གཅིག་དང་། གཏེར་སྦས། གཏེར་རོ། གཏེར་སྦས་ས། གཏེར། ལའོ། གཏེར་ཁ། གཏེར་ཁ། ཡིན་པས་ཡོད། དེ་ནས་དེ་བྱས་དེ་ནས་དེ་སོང་། འདི་ནང་ལ་ད་རྡོ་ཆུ་ཡིན་པ། འདི་ནང་འདུག་རྡོ་ཆུ་ཡིན་པ་དེ་འདི་རེད་ཟེར། འདི་ག་རེ་རེད་ལམ། འོ་འདི་རེད་ཟེར། ག་རེ་རེད། འོ་མ། འོ་མ་ཧ་ལས་རེད། ག་རེ་རེད། རྡོ་ཆུ་ཡིན་པ། འོ་མ། འོ་མ་བྱས་ས། འོ་དེ་ནི་འདྲ་བས། ཨའི་ཁོ་ང་ལ་དེ་རེད་དེ་ནི་འོ་སོང་། འོ་མ་རེད་ཟེར་ལ། གཡོ་རྡོ་རྗེ་རང་བྱུང་བ་ཨ་ནི། ཨ་ནི། ཨ་ནི། ཞབས་རྗེས། ཕྱག་ཡ་རིགས་ལྔ་དེ་ཧོ་ན་གང་ཡ་ད་རིགས་ལྔ་དེ་ཡིན་ན། རིགས་ལྔ་ཡ་ཧོ་ཡ་བ་དང་། དེ་ད་ཁོ་རང་གི་འགྲེལ་བཤད་རྒྱག་གི་རེད། ཁོ་རང་དེ་ད་ལྟ་རུ་གུ་རུ་རིན་པོ་ཆེ་བཞུགས་ས་རེད་ས། གུ་རུ་རིན་པོ་ཆེ་རིགས་ལྔ་གུ་རུ་རིན་པོ་ཆེ་དེ་བཞུགས་རེད་ས། གུ་རུ་རིན་པོ་ཆེ་རིགས་ལྔ་དང་དེ་འདྲ་བྱས་འདི་ད་ལྟ་དེ་འདྲ་ལུང་པ་ད་ད། དབུ་ཞྭ་རེད་ས། ཨ་ཅག་འདི་ཚོ། འདི་གུ་རུའི་གཟུགས་པོ་སྐུ་གཟུགས། ཨ་ནི་བ་ན། यो भुइँमा राख्दा हुन्छ, सबै नेकर फ्याँकिदिन्छ ल। ཨ་ནི། འདི་ག་རེ། ཁ་ཊམ་ཁ་ཊམ། ཁ་ཊམ་ག་ཨོ། ཁ་ཊམ་ཨ་ནི། ཨ་ནི་སྐྱེ་ས། एउटा, दुईवटा, तिनवटा। ལས་འདི་གསུམ་འདི་དབུ་གོང་གསུམ་འདི་ཏྲི་ཤུལ་གསུམ་བྱས་ཨོ། ཁ་བཏགས་बसेको ཁ་བཏགས། ཁ་བཏགས་ཨོ། यो डमरू बाँधेको। ल, धेरै त, ལ་ཨོ་ཨོ་དེ་ཡིན། འདི་ཌ་མ་རུ་ཨ་ནི། སྐུ་གཟུགས་རང་བྱུང་དེ་རེད་ས། ཚང་མ་ལ་ཌོ་ནེ་ཤན་བོགས་ཕར། ཌོ་ནེ་ཤན་བོགས་ཕར། དེ་ལ་བསང་བཏང་གི་ཡོད། དེ་ནི་དེ་མ་ཐོན་འགྲོ་གི་ཡོད། དེ་ནང་གི་འགྲེལ་བཤད་དེ་ཚོ་གང་ལ་ཡོད་རེད། ན། ཨ་ཅག་ངས་རང་གི་སྐད་ཆ་དྲི་རྒྱུ་ཡོད་མ་རེད། ཨ་ཅག་ཚོ། ཨ་ཅག་ཚོ་དེ། སྐད་ཆ་ཚོ། བྱིའུ་མང་པོ་ཞིག་འདུག་ད། ཨོ། མི་ཡག་ད་ལ་མ། सोनिताको लागि यो चाहिँ। Hello. ཨ་ཡ་རླུང་རྟ་དཔེ་ཡག་པོ་བྱུང་ས་དེ། ལྷ་རྒྱལ་ལོ། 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 ཀི་ཀི་སོ་སོ་ལྷ་རྒྱལ་ལོ། ད་འདི་ ཕྱག་ན་རྡོ་རྗེ་གི་རི་རི་དེ་ཡིན། ད་དེ་རླུང་རྟ་ཡག་པོ་ཞིག་བཏགས་ཡིན། ད་ལོག་འགྲོ་གི་ཡིན། དེ་ནས་ཡར་འགྲོ་གི་ལོག་འགྲོ་གི་ཡིན། ད་དེ་གནས་ཀྱི་པར་གང་ག་དེ་ཡོད་དོ་ད། འདི་ག་གླིང་སྐོར་འགྲོ་སོང་། འདི་ནི་མ་མཆོད་མེ་སྤར་ས་དཔེ་མང་པོ་འདུག་ཚང་མ་ལ་མཆོད་མེ་སྤར་ཡིན་ར། མཆོད་མེ་ཡག་པོ་སྤར་ཡིན། ད་ད་ལྟ་འདི་སླེབས་སོང་། ད་ད་ལྟ་འདི་ནང་ལོགས་ལ་འགྲོ་བྱས་ནི། བྲག་ཕུག་ནང་ལོགས་ཡང་བསྐྱར་འགྲོ་ཡ་ཡིན། ཚོགས་ཅིག་བཏང་ག་ལ། ཨ་ནི་ད་རིང་གི་ད་ད་ལྟ་ཚོགས་ཉོ་བ་འགྲོ། ཨ་ནི་ཚོགས་བཏང་གི་ཡིན། ཚོགས་བཏང་གི་ཡིན། ཚོགས། ད་རིང་ཚེས་པ་15་ལ་ཚོགས་བཏང་གི་ཡིན། སྐྱེ་བ་འདི་དག་ལ་ནི་འཇིགས་པ་ཇི་སྙེད་པ་གང་དག་བླ་མེད་ཀྱང་སྐྱེ་བ་དེ་དག་སྐྱེ་བ་ཐམས་ཅད་ལ་ཡང་མེད་དོ། སྐྱེ་བ་ཀུན་ལ་མཆོག་ཏུ་སྲིད་པ་ཉིད་དེ་ཕྱིར་སྐྱེ་བ་གཏི་མུག་དབང་གྱུར་པ་འདི་དང་མ་ར་བྱེད་ཀྱི། ཨ་ལ་ཤི་བྲག་ཕུག་ནང་ལ་ད་རིང་ཚེས་པ་15་རེད། ཚོགས་ཀྱི་འཁོར་ལོ་ཅིག་བསྐོར་གྱི་ཡོད། མཁན་པོ་ལགས་དེ་འདུག་ང་འདི་དེ་བཛྲ་གུ་རུ་བསགས་ནས་དེ་ཨ་ནི་མཁན་པོ་ལགས་ཚོགས་ཀྱི་འཁོར་ལོ་བསྐོར་ར། ཨོཾ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། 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 ཚོགས་བྱུང་སོང་ཚང་མ་ལ། ཟེར་གི་འདུག་ད་མ་འོངས་པ་ནི་གང་འགྲོ་ཟེར་ང་ཚོ་གཞན་ཁ་ཅིག་བཏང་སོ་སོ་ལས་ག་རེ་ལས་བཏང་ཧ་གོ་གི་འདུག་ལས་ཀ་སྡུག་ཅག་ལས་ན་མ་འོངས་པ་སྡུག་ཅག་རེད་མེད་ལོ་ས་ཁོ་རང་ཡོད་མ་རེད་ང་ཚོ་ལ། ད་ང་ཚོ་ལས་རྒྱུ་འབྲས་ལ་ཡིད་ཆེས་ཡོད་ན། ད་ལས་རྒྱུ་འབྲས་ལ་ཡིད་ཆེས་མེད་ན་ད་ག་ཚོད་རྒྱག་ཏུ་ཕན་གི་མ་རེད། ད་ཕྱི་རོལ་པ་འདི་འདྲ་ཟེར་གི་འདུག་ང་ཚོ་གི་ལུས་པོ་ལས་དེ་ནི་སྐྱིད་པོ་བྱེད་དགོས་རེད། ཤི་ད་ནི་ཚ་ཚ་རེད་ད་ཡོད་མ་རེད་ད་ཟེར་བ་རེད། དེ་ཅི་ནི་ཁོ་ཚོ་གི་མེ་བསད་གི་རེད་གང་རྒྱུ་མ་བྱེད་གི་རེད། ད་ད་ལྟ་སྐྱིད་པོ་བྱུང་ན་འགྲིག་གི་ཟེར་བ་ད། ང་ཚོ་ནང་པ་སངས་རྒྱས་པ་ཅིག་ཨོ་ད་ལྟ་སྐྱིད་པོ་མ་རེད་ད་སྐྱེ་བ་རྗེས་མ་ཡང་ཤོག་མང་པོ་འགྲོ་ས་ཡོད། ད་ལྟ་ཡག་པོ་བྱེད་དགོས་རེད་ཟེར་བ། དཔེར་ན་ང་ཚོ་ཞིང་ཁ་ནང་འབྲུ་ཡག་པོ་བླུག་ལུད་ཡག་པོ་བླུག་ན་རྗེས་མ་ཡག་པོ་ཤེས་ཡོང་དོ། ད་ལྟ་འབྲུ་ཁ་རོག་ཏོ་ཡག་ཡག་ཤེས་ཁོ་ན་ཤེས་མ་བྱ་དེ་ཀུན་འགྲོ་ཡག་རོ། དེ་འདྲ་པོ་རེད། ད་ལྟ་ཧ་ལས་ཡག་དངོས་གནས་དྲང་གནས་དོན་དངོས་ཉིད་ནི་མ་ར་དེ་ག་ཟེར་གནས་ཧ་ལས་ཡག་གི་རྩ་ཆེན་པོ། དེ་རིགས་གསུམ་མགོན་པོའི་ཕོ་བྲང་ཟེར་གི་ད་ང་ཚོ་ནམ་རྒྱུན་རིགས་གསུམ་མགོན་པོ་ཟེར་གི་རེད་ཡ། འཇམ་པའི་དབྱངས་ཕྱག་ན་རྡོ་རྗེ་སྤྱན་རས་གཟིགས་ཟེར་གི་རེད། དེ་ནང་བཞིན་འདི་སྤྱན་རས་གཟིགས་ཀྱི་རེད་ལ། དེ་ལོ་འདི་སྔ་མ་འདི་ལ་ད་ཁོ་རང་ཚོ་གི་ཁོ་རང་ཚོ་ག་ཟེར་བ་ད་ཕྱི་རོལ་པ་ཁོ་རང་ཚོ་ཟེར་བ་ར། ཧིན་དུ་ཁོ་རང་ཚོ་དབང་ཕྱུག་ཆེན་པོ་གི་གནས་རེད་ཟེར་བ་དེ་ལ། ཕ་གི་ལ་དབང་ཕྱུག་ཆེན་པོ་དེ་རེད། དེ་ལ་ལྷ་མོ་ཨུ་མ་བཞུགས་ས་རེད། ཁོ་རང་ཚོ་གནས་རྩ་ཆེན་པོ་དེ་ཅིག་བརྩི་དེ་རེད། ང་ཚོ་གི་དེ་ནས་ཟེར་དགོས་མ་རེད། གུ་རུ་རིན་པོ་ཆེ་དང་ནི་མན་དཱ་ར་བ་གཉིས་དེ་ལ་ཕེབས་ནས་ཞག་པོ་100་དེ། ཞག་པོ་100་ཟེར་བ་ཟླ་གསུམ་བཞུགས་རེད་ཟེར་བ་ར། ཟླ་གསུམ་བཞུགས་ཚར་ཙམ་ཨ་ནི་ཁོ་གཉིས་ལ་ཚེ་དཔག་མེད་དེ་གཉིས་མངོན་སུམ་དུ་ཕེབས་ཀྱི། ཚེ་དཔག་མེད་ཀྱི་དབང་གནང་བྱིན་གྱིས་བརླབས་ཏེ། ནི་ཕ་གི་ཚེའི་བུམ་པ་ཟེར་གྱི་འདུག་ཨ། ཚེའི་བུམ་པ་ནི་བདུད་རྩི་ཚོ་ཡར་འཁོལ། འཁོལ་ཟེར་ན་དཔེར་ན་ང་ཚོ་ཧ་ཡང་ནང་ལ་འོ་མ་ལ་འོ་ཉི་མེ་འབར་ན་ཡར་འཁྱུག་ཡོང་གི་འདུག་ཨ། དེ་འདྲ་པོ་བདུད་རྩི་ཚོ་ཡར་འཁྱུག་རེད་ཟེར་བ་ད་ཡར། ཡར་འཁྱུག་ནས་མར་བབས། ཨ་ནི་གུ་རུ་ཡབ་ཡུམ་ལ་དབང་བསྐུར། ཁོ་གཉིས་ལ་དབང་ཐོབ་ནས། གུ་རུ་རིན་པོ་ཆེ་མན་དཱ་ར་བ་ཟེར་ཏེ་ད་ག་དུས་ནས་ཤི་ཙང་ཡོད་པར་ཟེར་བ་ད། ག་དུས་ནས་སེམས་ཅན་བསྐལ་པ་མ་སྟོངས་ཀྱི་བར་དུ་ད་ཁོང་གཉིས་བཞུགས་བསྡད་པར་ཟེར་བ། སེམས་ཅན་ལ་ཕན་བཏགས། ད་ང་ཚོ་ནི་ཤི་འགྲོ་ཡ་འདུག་ཤི་འགྲོ་མ་དགོས་རུ་མ་རུལ་འགྲོ་ཡ་ཡོད་རེད། ཁོ་ཚོ་དེ་འདྲ་ཡོད་མ་རེད། དེ་ཅི་ཟེར་ད་འདི་ལ་མ་ར་ཏི་ཀ་ཟེར་དགོས་རེད་ད། མ་ར་ཏི་ཀ་ཅི་ཟེར་ན་མ་ར་ཟེར་ན་ཤི་བ་རེད་ཟེར། ཏི་ཀ་ཟེར་ན་ཐར་བ་རེད། འཆི་བ་ལས་ཐར་བ་ཟེར་བ་ད་འདི་ལ། འདི་འཆི་བ་ལས་ཐར་བ། སོ་སོ་འཆི་བ་ལས་ཐར་དགོས་ན་ད་ཕུར་པ་ནས་ནི་འདི་ནི་ཚེ་བསྙེན་ནི་ཚེ་སྒྲུབ་བྱས་ནས་ཨ་ནི་གུ་རུ་རིན་པོ་ཆེ་དང་ད་ཚེ་དཔག་མེད་གཉིས་ད་ངོ་བོ་ཅི་ཟེར་གཅིག་པ་རེད་བ་ཡ། རྣམ་པ་དེ་ད་ཚེ་དཔག་མེད་དང་གུ་རུ་རིན་པོ་ཆེ་ཁ་ཁ་འདྲ་ཡོད་རེད་མ་གཏོགས་ད་ངོ་བོ་ངོ་མ་ད་སོ་སོ་གི་རྩ་བའི་བླ་མ་ཡིན་ན་འདྲ་ཚེ་དཔག་མེད་ཟེར་ན་འདྲ་གུ་རུ་རིན་པོ་ཆེ་གཅིག་པ་གཅིག་རྐྱང་རེད། ད་དེ་ཧ་གོ་དགོས་རེད་མ་གཏོགས་བླ་མ་ཟེར་མཁན་ཡ་ཁ་ཁ་རེད་ནི་ཚེ་དཔག་མེད་ཟེར་ཁ་ཁ་རེད་ཟེར་ན་འགྲིག་གི་མ་རེད། ད་ག་དུས་ཡིན་སོ་སོ་ལ་ཅིག་ཐུག་པ་ལྟར། བླ་མ་ལ་གསོལ་བ་དང་བླ་མ་དང་ཚེ་དཔག་མེད་གུ་རུ་རིན་པོ་ཆེ་ད་གཅིག་པ་གཅིག་རྐྱང་རེད། དོན་དག་ལ་གང་ཡང་ཁྱད་པར་ཡོད་མ་རེད། རང་ཡང་སངས་རྒྱས་བསྐལ་བཟང་གི་སངས་རྒྱས་2002་ག་ཚད་ཡོད་ན་ཡང་ད་གུ་རུ་རིན་པོ་ཆེ་ལྷག་ཙམ་ཡོད་མ་རེད། ད་སངས་རྒྱས་ག་རེ་གསུངས་ཟེར་ན་ར། སངས་རྒྱས་ཤཱཀྱ་ཐུབ་པ་ཡོད་རེད་བ། སངས་རྒྱས་ཤཱཀྱ་ཐུབ་པ་དེ་ཨ་ནི་དགོངས་པ་མྱ་ངན་ལས་མ་འདས་སྔོན་ལ་སངས་རྒྱས་ག་རེ་གསུངས་ཟེར་ན། མ་འོངས་པ་ན་ང་ལས་ལྷག་ཙམ་ཅིག་ང་ལས་ཡག་ཙམ་ཅིག་ང་ཡི་སྤྲུལ་པ་བྱུང་གི་ཡོད་དོ་གསུངས་འདུག་ང་ལས་ལྷག་པའི་སྐྱེས་བུ་འབྱུང་གསུངས་ཡོད་རེད། ང་ནི་མྱ་ངན་འདས་འོག་ཏུ་ལོ་ནི་42་ལོན་པ་ན་ང་ལས་ལྷག་པའི་སྐྱེས་བུ་འབྱུང་། ང་མ་འོངས་པ་ན་མྱ་ངན་འདས་སོང་ན་ང་ལས་ལྷག་ཙམ་སྐྱེས་བུ་ཅིག་བྱུང་གི་རེད་ད་ཟེར། སངས་རྒྱས་ཁོ་རང་ལུང་བསྟན་ཚར་རེད། དེ་གི་ད་གུ་རུ་རིན་པོ་ཆེ་རེད་དེ་བ་ར། དེ་གི་གུ་རུ་རིན་པོ་ཆེ་ཟེར་དེ་ལྷག་ད་ཙམ་ཡོད་རེད། ང་ཚོ་སངས་རྒྱས་ག་ཚད་ཡོད་ན་ཡང་བསྐལ་བཟང་སངས་རྒྱས་2002་ཀྱི་མཐུ་དང་ནུས་པ་བྱིན་རླབས་ཐམས་ཅད་གཅིག་ཏུ་ཚུར་འཛོམས་ཡོད་ཀྱང་དེ་ད་གུ་རུ་རིན་པོ་ཆེ་རེད་བ། དེ་གི་ད་ག་དུས་ཡོད་ན་གུ་རུ་རིན་པོ་ཆེ་ལ་གསོལ་བ་བཏབ། དེ་གི་ད་ཕན་ཐོགས་ཆེན་པོ་དཔེ་རེད་འདུག་དེ་གི་ད་དེ་འདྲའི་བླ་མ་ལ་གསོལ་བ་དང་གུ་རུ་རིན་པོ་ཆེ་སོགས་གནས་ག་དུས་ཡོད་གནས་སྐོར་འགྲོ་ན་གལ་ཆེ་ཤོས་རེད། ད་སོ་སོ་གི་ཚེ་འདི་ཉིད་དངོས་གནས་ལ་ཡིན་སྲོག་ཏུ་གལ་ཆེ་ཤོས་རེད། ད་ང་ཚོ་འགྲོ་སུ་འགྲོ་སུ་འགྲོ་སུ་རྒྱུགས་དེ་ན་ད་ཅི་བྱིན་རླབས་དུ་ཡོད་ར་མ་རེད། ཡང་ཅིག་ད་དབྱིན་ཇི་ཚོ་འདྲ་པོ་ཆགས་རོགས་རྗེས་མ་དབྱིན་ཇི་ཚོ་མོ་འགྲོ་གི་ད་ག་ས་ག་ལ་འགྲོ་ཅིག་དེ་སོང་ན་ཡིན་ས་མ་ཡིན་ག་དཔེ་རྩ་ཆེན་པོ་རེད། འདི་ལ་ཁོ་ཚོ་གི་ཧ་ལས་ཤེས་ཟེར་དོ། ཧ་ལས་ཧ་ལས་ཤེས་ཟེར་ངོ་མ་ཤེས་འདི་ལ། ཁོ་རང་ཚོ་གི་ཧ་ལས་ཤེས་ཟེར་མ་ཡིན་ཧ་ལས་སྲིད་ལབ་ཡ་རེད་ཟེར། ཧ་ལས་ཤེས་ཟེར་དགོས་རེད་ཟེར་ལ། སྔ་མ་འདི་གུ་རུ་རིན་པོ་ཆེ་ད་དེ་བ་དེ་བཞུགས་འདུག་ཙམ་མ་རེད་ནི་བོད་ཀྱི་རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱིས་གུ་རུ་རིན་པོ་ཆེ་གདན་འདྲེན་ཞུ་མཁན་བོད་ཀྱི་མི་ཁ་ཤས་བཏང་པ་རེད་ཟེར། དེ་དེ་བ་ལམ་ཁ་ཚུར་ཕེབས་དུས་དེ་བ་ཞག་པོ་ཅིག་བཞུགས་རེད་ཟེར། དེ་བཞུགས་འདུག་ཙམ་མ་རེད་ནི་བོད་ཀྱི་མི་དེ་ཚོ་གུ་རུ་རིན་པོ་ཆེ་ལ་གནས་འདི་དཔེ་མ་ཧ་ལས་ཡག་ཅིག་རེད་འདུག་ཨ་ཟེར། ད་ཞུས་རེད་ཟེར། གུ་རུ་རིན་པོ་ཆེ་རེད་ཟེར། འདི་ལ་ཧ་ལས་ཡག་གི་ནི་གནས་བཤད་མང་པོ་ཞིག་ཡག་ཡོད་རེད་ད་གསུངས་རེད་ཟེར། དེ་བྱས་ན་ཧ་ལས་ཤེས་ཟེར་གི་རེད་ཟེར། ཡིན་ན་ཁོ་ཚོ་ཧ་ལས་ཤེས་ཟེར་མ་ཤེས་སྒྲ་དེ་ཤེས་ཟེར་ཡ་དེ་སྒྲ་དེ་ཟེར་མ་ཤེས་ཧ་ལས་སྲིད་ཟེར་ཡ་རེད་ཟེར། ད་ཁོ་ཚོ་ཤེས་ཟེར་ཤེས་མ་ར་ནེ་པ་ལ་སོང་ཧ་ལས་སྲིད་ཟེར་གི་རེད་ད། འདི་འདྲ་པོ་རེད་ད་ཧ་ལས་ཤེས་ཟེར། དེ་རྗེས་ལ་ད་གུ་རུ་རིན་པོ་ཆེ་འདི་སྒྲུབ་པ་བརྒྱབ་ཚར་བའི་རྗེས་ལ་ཨ་ནི་ང་ཚོ་གི་ད་ཕ་ཡུལ་ཡིན་གླིང་གེ་སར་ཟེར་མཁན་ཅིག་འདུག་ཕ་ཡུལ་གླིང་གེ་སར་དེ་ལ་ཞག་པོ་100་ཐམ་པ་སྒྲུབ་པ་བརྒྱབ་ནོ་རེད་ལ། རེད། གླིང་གེ་སར་དེ་བ་བཞུགས་ཟེར་ད་ག་ཡིན་ནི་མི་ཤེས། དེ་ལ་ཞག་པོ་100་ཐམ་པ་སྒྲུབ་པ་མཛད། ད་ད་ལྟ་ང་ཚོ་གི་དཔེ་ཆ་ནང་ལ་ཡོད་རེད། སྤོས་ཀྱི་རོ་བདུན་གྱི་ཕ་ཁ་ལ་འཆི་མེད་རྡོ་རྗེ་ཚེ་ཡི་སྒྲུབ་ཕུག་ཡོད་ཟེར་བ་དང་། སྤོས་ཀྱི་རོ་བདུན་ཟེར་ང་ཚོ་གི་ཆུ་བདུན་ཡོད་རེད་ཟེར་བ། དེ་ནེ་པཱལ་ཁོང་ཚོ་བཤད་དོ། ས་ཏ་ཀོ་ཤི་ཟེར་བ་དང་མ་ལ་ས་ཏ་ཀོ་ཤི་ས་ཏ་ཀོ་ཤི་བདུན་རེད་འདུག་རྡོ་ཏ་ཀོ་ཤི་བོ་ཏྲེ་ཀོ་ཤི་སུ་ཀོ་ཤི་འདུག་དེ་ཆུ་བདུན་རེད། ང་ཚོ་གི་སྤོས་ཀྱི་རོ་བདུན་ཟེར། སྔ་མ་གི་དཔེ་ཆ་ནང་ཡོད་ཀྱོག་རེད། དེ་ཏག་ཏག་དེ་གཉིས་ཐུག་བསྡད་པ་ད། དེ་གུ་རུ་རིན་པོ་ཆེ་གིས་གསུངས་ཡོད་འདི་ནང་ལ་ད་འདི་ནང་ལ་ཅིག་སོ་སོ་གི་ངོས་ནས་ལས་དང་སྨོན་ལམ་ཡོད་ན། དེ་བྲག་ནང་ནམ་མཁའ་ནས་ཡར་བལྟས་ན་དེ་ནང་ལ་ཨེ་ནི་ཅིག་ད་ག་ཟེར་དགོས་ཅིག་མཁའ་འགྲོའི་བརྡ་ཡིག་ཡི་གེ་དེ་ནས་མང་པོ་མཇལ་ཡ་ཡོད་རེད། བྲག་ལོགས་ནས་མར་མནན་བསྡད་མཁན་ཚོ་ཚང་མ་གདུགས་དང་རྒྱལ་མཚན་བ་དན་དེ་ཚོ་རེད་གསུངས་ཡོད་རེད། མ་གི་ས་ཅིག་མར་འཛུལ་ནས་ཡར་དང་དང་པོ་ཅིག་འདུག་དེ་ནང་གནས་ཀྱི་བྱེད་པ་དག་རེད་ཟེར་མཁན་ཡོད་རེད། དེ་པ་པ་གི་ང་ཚོ་ཁ་སང་གཡང་གི་གའུ་རེད་ཟེར་མཁན་འདུག་ཨོ་དེ་གུ་རུ་རིན་པོ་ཆེ་གི་ནི་ནོར་ལྷ་གི་ནི་གཡང་གི་གའུ་དེ། ནོར་ལྷ་གི་ནི་ག་དེ་ཐུག་རེད་ཟེར་བ་ད། དེ་ཅིག་ང་རང་ཚོ་སོ་སོ་གི་བུ་འདོད་ན་འདྲ་བུ་མོ་འདོད་ན་འདྲ་སྤུ་གུ་འདོད་ན་འདྲ་ཨ་ནི་ནོར་ག་ནས་འདྲ་དགོས་རྒྱུ་དཔེ་ཆ་འདོད་ན་ཁ་ལ་སྨོན་ལམ་བཏབ་ན་འགྲུབ་པར་གསུངས་འདུག་དེ་དེ་ཉིད་ཐུག་པ་བྲག་དཀྱིལ་མ་ཁྱིམ་མཚེས་འདུག་བུ་ལ་ཡ། ཨོ་དེ་ལ་ཨོ་བྲག་ཨེ་ནི་ཀ་ཉིད་ཁྱིམ་མ་འཛུལ་རེད། ཨ་ལེ་བི་ནེ་སུ་ལེ་བི་ནེ་དེ། ཕ་བུ་བུ་དང་། ཨ་ལེ་ཨོ་དུ་ཡིན། ཨོ་དེ་བར་དོ་གི་སྒྲིབ་པ་སྦྱོང་ས་རེད་ཟེར་བ་རེད། ད་ང་ཚོ་ཤི་རོགས་དུ་བར་དོ་ལ་སྡུག་བསྔལ་ཟེར་ནས་ཡོད་ར། ད་བར་དོ་གི་འཁྲུལ་སྣང་ཧ་ལས་ཡ་མང་པོ་ཡོད་ར། ཨོ་དེ་བྱུང་བ་མ་རེད་ཟེར། དེ་ནས་དེ་ཉིད་མ་ས་འོར་ཡ་ཡ་གང་ཟག་འདུག་ཨོ་དེ་ང་ཚོ་ད་ཅིག་ཕ་མ་ཡི་གྲོད་ཁོག་ནང་རྒྱུན་རིང་པོ་དེ་ད་དེ་ཉིད་ནི་སྔར་གྱི་སྒྲིབ་པ་དེ་ཚོ་ང་ཚོ་དངོས་གནས་ཀྱི་ད་ར་སྔར་གྱི་སྒྲིབ་པ་དེ་མེད་ཁ་བྱས་ན། སྐྱེ་བ་སྔ་མ་ག་རེ་ཚང་མ་དྲན་ཟེར་གི་འདུག་ད་ང་ཚོ་མ་ཡི་གྲོད་ཁོག་ནང་རྒྱུན་རིང་པོ་དེ་གང་ཚོ་ཁོ་ལ་དཔེ་སྒྲིབ་ཆེན་པོ་རེད་ཟེར། དེ་ཅི་དེ་དཔེ་སྒྲིབ་ཀྱི་ང་ཚོ་མ་ལས་དེ་སྐྱེ་བ་སྔ་མ་མི་དགོས་ད་ཆུང་ཆུང་གི་ད་ལྟ་དྲན་མི་འདུག་དེ་ཅི་མ་ཡི་སྔར་སྒྲིབ་ཀྱི་སྒྲིབ་སོང་རེད་ཟེར་བ། དེ་ཅི་སྒྲིབ་དེ་དེ་འདྲའི་གི་སྒྲིབ་པ་དང་ག་རེ་ཟེར་བ། དེ་འདི་གཉིས་ཚུལ་ཚུལ་གོ་དེ་གང་འདྲ་བོ་ཅིག་པར་ཚུགས་ཁུངས་འདུག་ཨོ་འདི་ལ་ད་སྡོམ་པ་དང་དམ་ཚིག་ཉམས་ངེས། ད་སྡོམ་པ་དམ་ཚིག་མང་པོ་ཡོད་རེད། ཕྱི་སོ་སོར་ཐར་པའི་སྡོམ་པ། ནང་བྱང་ཆུབ་སེམས་ཀྱི་སྡོམ་པ། གསང་སྔགས་ཀྱི་སྡོམ་པ་མང་པོ་ཡོད་རེད། དེ་དཔེར་ན་སྡོམ་པ་དམ་ཚིག་མང་པོ་ཡོད་རེད། དཔེར་ན་དེ་སོ་སོ་གི་བཟའ་ཚང་ནང་དོན་དེ་ལ་ཅིག་ཆོ་ག་སྐྱེ་དམན་བར་ལ་ཡ་ཅིག་ད་མཐུན་མི་མཐུན་མང་པོ་ཡོང་གི་རེད། དེ་ཚོ་ཡང་དམ་ཚིག་རེད། དེ་རེད། དེ་ང་ཚོ་འདྲ་ཅིག་ལ་ད་ཅིག་དགེ་སློང་དང་དགེ་ཚུལ་གྱི་སྡོམ་པ་ཅིག་དེ་ཚོ་ཡང་ཏག་ཏག་སྲུང་མ་ཐུབ། དེ་ང་ཚོ་སྐད་ཆ་ག་རེ་ཡིན་ན་ཕར་ཞིག་རྫུན་མ་ཞིག་འདྲ་མི་འདྲ་བྱེད་བསྡད་ཡོད་ར། ད་སྡོམ་པ་དམ་ཚིག་དེ་འདྲ་ཉམས་ཡ་མང་པོ་ཡོད་ར། དེ་ཚོ་ཉམས་སོང་རྒྱུ་དེ་ཚོ་ད་དེ་སྡིག་པ་བྱང་ས་རེད་ཟེར་བ་རེད། དེ་བྱས་ད་དེ་ཧ་ལས་ཡག་པོ་རེད། དངོས་གནས་རེད། ང་ནི་ག་དུས་ཡིན་ན་ལོ་རེ་ཐེངས་མ་རེ་སླེབས་ཐུབ་ན་དཔེ་དྲན་དགོས་རེད། དེ་མ་ཐུབ་ན་ད་ད་ལྟ་དུ་ང་ཐེངས་མ་ལྔ་པ་རེད་དེ་ལ། རེད། ད་ག་དུས་ཡིན་ན་བལྟས་དགོངས་བདེ་བ་ལ། དགོང་དག་གི་བིའུ་ཡིན་ད། རྣམ་པ་ཚོ་ཡག་པོ་གཟིགས་རོགས་གནང་། ད་ལྟ་པུ་ར་རྒྱུ་བ་ཅིག་འདུག་ཚེས་པ་15་ད་ག་ཤར་ཤག་དེ། ཚེས་པ་15་ད་ག་ཤར་ཤག་འདུག་ཟིན་ཏེ། ང་ཚོ་དེ། མཁན་པོ་ལགས་ཅིག་ཡོད་རེད། དེ་དགོང་དག་ཞལ་ལག་སྐྱེལ་སྟངས་ཡིན་པ། མཁན་པོ་ལགས་ལེན་ག་འགྲོ་གི་ཡོད། ཞོར་ལ་དེ་སིན་དེ་ཡིན་ནོ་ཁ་མཐོང་སོང་། རྣམ་པ་ཚོ་ལ་དེ་སྤྱན་འབུལ་ཞུས་ན་བསམ་སོང་། མཁན་པོ་ལགས་ཏག་ཏག་ཕ་ནས་ཚུར་ཕེབས་ཏེ། ནོ་མཁན་པོ་ལགས། ཕེབས་ཤོག་ཨེ་ཡོད་ལ་མཁན་པོ་ལགས། ཕེབས་དང་། ཧོ་ཊེལ་འདི་ཚོ་སྒོར་མོ། 2000། 2500། 1500། 1000་འདྲ་མི་འདྲ་འདུག་ནེ་པ་ལི་པེ་ཤ། ཨོ་འདི་འདྲ་རེད་ཤག་ང་ཚོ་ཡི་མགྲོན་ཁང་འདི་འདི་རེད། ད་ལྟ་ཧོ་ཊེལ་ཤིབ་དར་ཤན་ལབ་ཀྱི་འདུག་ཧོ་ཊེལ་རུམ་ཡག་པོ་འདུག་འདི་ནང་རུམ་འདི་ཚོ་རེད་ཡག་པོ་འདུག་ཨ་ནི་ཁོ་ཚོ་སྒོར་མོ་2000། 2500། 1500། 1000། ཨོ་དེ་འདྲ་རེད་ཤག་གོང་འདྲ་མི་འདྲ་འདུག་རུམ་ཡག་འདུག་དོ། གཙང་མ་དང་དཔེ་གཙང་མ། ཆུ་དཔེ་ཡག་པོ་འདུག་འདི་ནང་ལོགས་ལ། ས་ཆ་ཁ་ཤས་ཆུ་དཀའ་ལས་འདུག་འདི་ཆུ་དཔེ་ཡག་པོ་འདུག་ཆུ་ཚ་བོ་རེད་འདུག་ད་རིང་ང་ཚོ་ཞལ་ལག་ཤ་མེད་ཚེས་པ་15་རོགས་ལ། ཨོ་རེད། ཤ་མེད་ཅིག་ཡིན། ཨ་ད་རེད། ད་རིང་ཚོགས་ཀྱི་འཁོར་ལོ་ཡག་པོ་བྱུང་སོང་ཨ་མཁན་པོ་ལགས། དཔེ་ཡག་ང་ཚོ་ཌེ་རའི་ཝར་སྒོ་འཁྱག་ཞིག་སྟེ། འདི་ནས་ཡིན་པས། ལགས། ཌེ་རའི་ཝར་སྒོ་འཁྱག་འདི་མེ་སྒྲོན་འདི། འདི་ནས་མ་ཡོང་ཆོག་རེད་དེ། ལགས། འདི་ནས་མ་ཡོང་ཆོག་འདི་ནས་མ་ལས་འདི་ངས་ཧ་མ་གོ་ར་ཡིན་མཁན་པོ། འདི་ང་ལ་ཁ་ལག་ཅི་མ་ང་། ལགས། ད་ཚང་མ་ལབ་ཚར་མཁན་པོ་ལགས། མཁན་པོ་ལགས་ཡར་ཕེབས་དང་། ངས་གང་གང་ཕེབས་དང་། དཱལ་རེད་དཱལ། ཀ་ལ་དཱལ། ཨ་ལུ། འདི་ཨ་ཅར། འདི་མིགས་ཝེཇ་ཏར་ཀ་རི། ཨ་ནི་འདི་སག་འདི་འདྲ་བྱས་ནས་པི་ལེཊ་ནང་དུ་སྒྲིག་ཡོད་རེད། འདི་འདྲ་བྱས། ཨ་ཅར་དེ་འདུག་ཨ་ཅར། ལ་བ་ན་ལ་བ་ན་ནུ་མན་ཅི་ཡ། ཁ་ལག་ཟ་ཡིན། ཁ་ལག་བ་ན་ན། ཚེས་པ་15་དགོང་དག་ཡིན་ད། ཚེས་པ་15་དགོང་དག་གི་ཁ་ལག་ཝའོ། དེ་རའིས་དེ། नेवारी खाना। के खाना भयो? नेवारी खाना। नेवारी खाना हो यो? हजुर। अच्छा, नेवारी खाना हो। ल सर। ད་ད་རིང་ཚེས་པ་15་རེད་བ། ཤ་མེད་ཅིག་རེད། ཏག་ཏག་རེད། ཨ་ནི་དཱ་ལི་བྱས། སག་བྱས། རམ་བེ་ར་ཨ་ཅར་བྱས། ཨ་ལུ་གི་བུ་ཇི་ཡ་བྱས། ཕུལ་ཀོ་པི་བྱས། ཨ་ནི་མུ་ལ་གི་ཨ་ཅར། ཨ་ད་ལིམ་བུ་གི་ཨ་ཅར། ལགས་སོ། ཨ་ནི་ཁྱོད་ལ་སྨོན་ལམ་ཡག་པོ་སྐྱོན་རོགས་གནང་། ཁོང་རྣམ་པ་གསུམ་སང་ཉིན་ཕེབས་ངེས་རེད་རྡོ་རྗེ་གླིང་ལ། ཨ་ནི་ང་ཚོ་གཞན་པ་དེ་ཚོ་དེ་ཚེ་སྒྲུབ་ཀྱི་བསྙེན་པ་བཏང་ནས་བསྡད་ཡིན། ཨ་ཅག་ཚེ་སྒྲོན་ངའི་སྐྱེ་དམན། ང་ཚོ་གཉིས་ཀྱི་ཚེ་ལོ་ང་ཚོ་དེ་བསྡད་ཡིན། ཚེ་སྒྲུབ་བཏང་ནས་བསྡད་ཡིན། ད་རིང་ཚེ་སྒྲུབ་འགོ་བཙུགས་ཚར་རེད་ཚེས་པ་15་ལ། ཁོ་ཚོ་གསུམ་ད་སང་ཉིན་ཞོགས་ཀས་ཚེས་པ་15་ཚར་ར་ཚེས་པ་16་ནས་ཁོ་ཚོ་གསུམ་སང་ཉིན་ལོག་འགྲོ་ཡ་རེད། དེ་བྱས་ནས་བླ་མ་ལ་ཐུགས་སྨོན་གནང་རོགས་བྱེད་གསུངས། མཁན་པོ་ལ། ལགས་སོ། བའི་བའི་བྱེད་མེད། བའི་བའི་བྱེད་དང་བླ་མ་ལ། ལགས་སོ་ལགས་སོ། ད་སང་ཉིན་མཇལ།